རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་འགྲོ་གི་ཡོད་ན་མེད་ན་ག་འདྲ་བྱ་དེ་ཞུ་ན། ད་ཁྱེད་འདི་ལ་འགྲོ་བསྡད་པ་ར། དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ང་ཚོ་གངས་ལྗོངས་ཁྲོམ་རའི་ནང་ལོགས་ལ་དེ་ནས་ཨ་ཕོ་དགའ་དགའ་གིས་གཙོས་པའི་ཚོགས་མི་རྣམ་པ་ཁག་ཅིག་དེ་ནས་མ་ཆུ་གྲུ་ལས་25གི་སྐོར་ལ་འགྲེལ་རྒྱས་སུ་གནང་རོགས་གྱིས་ཟེར་ནས་གསུངས་སོང་། ཉི་མ་ཁ་ཤས་ཀྱི་སྔོན་ལ་ཡིན། དེ་ནས་དེ་འགྲེལ་བཤད་རྒྱག་དགོས་དང་རེད་ཅེས་བཀའ་ལ་བབས་ངེས་ཤིག་འདུག་གསུངས་འདུག་དེ་རྩོམ་རིག་དང་འབྲེལ་བ་འདུག་མི་གཤིས་རང་བཞིན་དང་འབྲེལ་བ་འདུག་དེ་ནས་ལྷག་པར་དུ་བོད་པའི་བུད་མེད་ཀྱི་རང་བཞིན་དང་འབྲེལ་བ་ཡོད་དེ་ཅིག་ཞུ་དགོས་ས་རེད་བསམ་ཞིག་དེ་ནས་ཡིན་ན་དྲ་རྒྱ་དེ་ཡག་པོ་ཞིག་མི་འདུག་དེ་ནས་ཁྱེད་ཚོ་དྲ་རྒྱ་ཡག་པོ་མེད་དུས་སྐབས་ལ་དྲ་རྒྱ་ཐོག་ཤེས་ཐབས་མ་སོང་། ཝི་ཆེ་ཊི་ལབ་དགོས་ར་ཝི་ཤི་ལབ་དགོས་ཡིན་ན་འདི་བཀག་ཡོང་གི་འདུག་དེ་ནས་འདི་ཐོག་ལ་ཞུ་ཐབས་མ་སོང་། དེ་ནས་དེ་རིང་ང་ཚོ་འདི་ཨ་ཅག་ཡི་སྤེན་པ་ལགས་ཀྱིས་དགེ་རྒན་འདི་ཐད་གཏོང་ཟིག་བྱ་ན་ཟེར། ད་ངས་དེ་ཡག་པོ་འདུག་ཟེར། ད་ང་གཉིས་ཐད་གཏོང་བཟོ་ཞིག་དེ་རེད། ང་ཚོ་ལོག་འགྲོ་དགོས་ཤེས་བྱས། ད་ལས་ཁུངས་དེ་ཚོ་ནང་ལ་ཡོང་ན་ཆོག་མ་ཡོང་ན་ཆོག་འཛིན་གྲྭ་ཡོད་མ་རེད། དེ་ནས་ལས་ཁུངས་ལས་ཀ་དེ་ཚོ་ཤོག་ལས་ན་འགྲིག་རེད། འདི་ལས་ན་འགྲིག་བྱས་ཙང་ད་ལས་ཁུངས་ནང་ཡོང་ནས་ལས་ལས་ཞིག་མི་བྱེད། དེ་ནས་ཅིག་ཞུ་གི་ཡིན། དེ་ཕྱེད་ཀ་དེ་རྩེད་མོ་བཟོ་འདྲ། ཕྱེད་ཀ་དེ་ཆོག་བཟོ་འདྲ། ཕྱེད་ཀ་དེ་དེ་ཉིད་བདེན་པ་ཆགས་ཀྱི་རེད་དྲན་གྱི་ཡོད། ཨ་ནི་བྱས་ཙང་ཞུ་ས་གཙོ་བོ་དེ་གངས་ལྗོངས་ཁྲོམ་ར་གི་ཚོགས་མི་རྣམ་པ་ཡིན། དེ་ནས་ཨ་ཕོ་དགའ་དགའ་ནང་གི་དགེ་རྒན་རི་མོ་ནང་གི་ཐིག་ལེ་གཙོ་བོ་བྱས་བྱས་པས། ཨ་ནི་ཞུ་དགོས་ཡག་གི་རྒྱུ་རྐྱེན་གཙོ་བོ་དེ་གངས་ལྗོངས་ཁྲོམ་ར་ནང་ལོགས་ལ་ཨ་ཅག་བྱེད་དུས་ཨ་ཅག་ཡིན་ན་འདྲ། ཨ་ཁྲི་ཡིན་ན་འདྲ། བུ་མོ་ཡིན་ན་ངས་ངོ་ཤེས་དགོས་མ་རེད། ཨ་ནི་ཕ་བཟང་བུ་མོ་ཞུ་མཁན་གཅིག་གིས་ནོར་ཝེ་རླུང་འཕྲིན་ཁང་གི་དྲི་བ་དྲིས་ལན་གྱི་ཁྱབ་བསྒྲགས་སུ་བཟོས་འདུག་པར་རིས་ཤིག་ཤོག་ཅིག་ནི་དེ་ནས་དེའི་ཐོག་ལ་འགྲེལ་བཤད་ཅིག་དེ་ནས་ཡུན་རིང་པོ་ཁོང་རྣམ་པས་འགྲེལ་བཤད་གནང་སོང་བ། དེའི་ཐོག་ཨ་ནི་མཐའ་མ་དེ་ག་ལ་འགྲེལ་བཤད་གནང་རོགས་གྱིས། དེ་ནས་ངས་ཁྱེད་ཚོ་བསམ་བློ་བཏང་སྟེ་དེ་ནས་ངས་འགྲེལ་བཤད་དེ་དོན་ཚན་འདྲ་བཤད་ན་དེ་ནས་དོན་ཚན་བདུན་འདྲ་བོ་ཅིག་གི་ཐོག་ནས་ཅིག་ཞུ་དྲན་སོང་། ད་དེ་ཚེ་ཚད་ཡིན་ན་དོན་ཚན་བདུན་ལ་ཡོད་དེ་ཅིག་དམིགས་བསལ་གྱི་གྲ་སྒྲིག་ཆ་འཇོག་ཨང་ས་དེ་འདྲ་གང་ཡང་མེད། དེ་ནས་དོན་ཚན་དང་པོ་དེ་མ་ཆུ་གྲུ་ལས་25དེ་ག་འདྲ་བྱས་ནས་བྲིས་པ་ཡིན་ཟེར་ཡ་དེ་ཡིན། དོན་ཚན་གཉིས་པ་དེ་མ་ཆུ་གྲུ་ལས་25བྲིས་པ་དེ་གི་སྤྱི་ཚོགས་ནང་ལོགས་ལ་ཡ་ག་ཚད་ག་ཚད་ཅིག་ཆགས་སོང་རེད་ཟེར་དེ་ཡིན། དོན་ཚན་གསུམ་པ་དེ་མ་ཆུ་གྲུ་ལས་25དང་འབྲེལ་བའི་ཨ་ནི་བོད་པའི་རྩོམ་རིག་གི་ཐོག་ལ་ནོར་ཝེ་རླུང་འཕྲིན་གྱིས་བཅར་འདྲི་ག་འདྲ་བྱས་ནས་བྱས་པ་རེད་ཟེར་གསུངས། དེ་ནས་དོན་ཚན་བཞི་པ་དེ་ནོར་ཝེ་རླུང་འཕྲིན་ཁང་གིས་ཁྱབ་བསྒྲགས་ག་འདྲ་ཅིག་བཏང་པ་རེད་ཟེར་དེ་བཞི། དེ་ནས་དོན་ཚན་ལྔ་པ་དེ་སྙན་ངག་མེ་ལོང་མའི་གི་རྩོམ་རིག་ལ་ཁྱད་ཆོས་ག་འདྲ་ཅིག་ཡོད་རེད། སྙན་ངག་མེ་ལོང་མ་དང་འབྲེལ་བ་མེད་པའི་ཐོག་ནས་བོད་པའི་རྩོམ་རིག་ཡང་དམིགས་བསལ་གྱི་སྐོར་སོགས་ལ་ག་འདྲ་ག་འདྲ་བྲིས་ཡོད་རེད་དེ་བྱས། དེ་ནས་དོན་ཚན་དྲུག་པ་དེ་རྩོམ་རིག་དང་སྤྱི་ཚོགས་བར་གྱི་འབྲེལ་བ་ག་འདྲ་ཞིག་ཡོད་རེད། ལྷག་པར་དུ་དེང་སང་གི་ནུབ་ཕྱོགས་པའི་རྩོམ་རིག་གཞུང་ལུགས་ནང་ལ་བཤད་ཡོང་དུས་སྐབས་ལ། རྩོམ་པ་པོ་དང་བརྩམས་ཆོས། དེ་ནས་རྩོམ་པ་པོ་དང་སྤྱི་ཚོགས། རྩོམ་པ་པོ་དང་མི་སྣ། རྩོམ་པ་པོ་དང་སྤྱི་ཚོགས་ཀྱི་སྣང་བརྙན། རྩོམ་པ་པོ་དང་ཨ་ནི་མི་སྣའི་སྣང་བརྙན་ཟེར། བྱས་ཙང་དེ་ཡིན་ཙང་ང་ཚོས་མ་ཆུ་གྲུ་ལས་25ལ་དེའི་ཐོག་ལ་འབྲེལ་བ་ག་ཚོད་ཅིག་ཡོད་རེད་ཟེར་ཡོད། དེ་ནས་དོན་ཚན་བདུན་པ་དེ། མ་ཆུ་གྲུ་ལས་25གི་བརྒྱུད་ནས་ང་ཚོ་བོད་པའི་བུད་མེད་ཚོ་ལ་ཡ་ལམ་སྟོན་ག་རེ་བྱེད་ཡོད། བསླབ་བྱ་ག་རེ་རྒྱག་ཡོད། དྲན་གསོ་ག་རེ་གཏོང་ཡོད། འོ་བྱས་ཙང་དེ་འདྲའི་དོན་ཚན་འདི་གི་ཐོག་ནས་ཞུ་དྲན་སོང་། ད་དེ་ཚོ་ཅིག་སྤུས་དག་པོ་ཚགས་ཚུད་པོ་བྱས་ནས་ཞུ་དགོས་ཡ་གང་ཡང་མེད། ཁོ་ཐོལ་རྒྱག་དགོས་ཅེས་ཞུ་བ་ཡིན་ཙང་། དོན་ཚན་དང་པོ་དེ་མ་ཆུ་གྲུ་ལས་25བྲིས་པའི་བརྒྱུད་རིམ་དེ་ཞུ་གི་ཡོད། མ་ཆུ་གྲུ་ལས་25དེ་ག་འདྲ་བྱས་ནས་བྲིས་པ་རེད་ཟེར་དེ། ཨ་ནི་རིང་པོ་རིང་པོ་བྱས་ནས་ཞུ་གི་མེད། ང་ཚོའི་འདི་གི་ཡུལ་གྲོང་དུ་བྱ་ཡག་གི་བརྙན་བཟོ་དགོས། འདི་སྐར་མ་20་20ལ་ཡ་བཟོ་ཡག་རྩིས་མེད། བྱས་ཙང་དེ་གི་ཨ་ནི་ལེ་ཚན་དང་པོ་གཉིས་པ་གསུམ་པ་བཟོ་ནས་བྱེད་ཆོག་ང་ལས་ཁུངས་ནང་ལྷོད་ལྷོད་ཟིག་ད་འཛིན་གྲྭ་ཡོད་མ་རེད། ཨ་ནི་ལྷོད་ལྷོད་བཟོ་ནས་བཤད་དུ་ཆོག་ཨ་ནི་སྤུ་གུ་ཆུང་ཆུང་ཁོང་ནས་ཕ་དམ་པ་དེ་གི་བླ་གཏོང་གི་བཀའ་དྲིན་ལ་བརྟེན་བྱས་བྱས་ནས་དེ་ནས། དང་པོ་ཁོ་རང་ནི་གླིང་སྒྲུང་རེད། རོ་ལངས་གསུང་འགྱུར་གྱི་སྒྲུང་རེད། ད་ག་ནང་བཞིན་གྱི་དེ་ནི་བོད་ཀྱི་རྣམ་ཐར་ཆེན་མོ་བརྒྱད་རེད། དེ་ཚོ་སྤུ་གུ་ཆུང་ཆུང་ཁོ་ནས་བསླབས་པའི་བརྒྱུད་རིམ་ལ་བརྟེན་བྱས་ནས་ཅིག་རྩོམ་རིག་གི་བག་ཆགས་བཟོ་འདྲ་བོ་ཅིག་ཡོད། དེ་ཆུང་ཆུང་ཁོ་ནས་རྩོམ་རིག་གྲས་ལ་དགའ་བོ་ཡོད། པ་ཕའི་བཀའ་དྲིན་ལ་བརྟེན་བྱས་བྱས། ཨ་ནི་དེ་ནས་ཡར་ཚུར་ཕྱིན་ཡོང་དུས་སྐབས་ལ་ད་གཞི་ནས་ ལོ་19 20 རེ་བཞི་ནས་སྙན་ངག་མེ་ལོང་སྦྱོར་ཁ་བྱས་པ་རེད། དེ་ནས་སྙན་ངག་དེ་ལ་དཔེ་མ་སྲིད་དགའ་པོ་ཡོད། དེ་ནས་ཧ་ཐག་བ་ཐག་བྱས་ནས་བྲིས་ཀྱི་ཡོད། དཔེ་ཞེ་དྲག་དཀའ་ལས་རྒྱག་ཡིན། དེ་ནས་ཕ་ཡུལ་ལུང་པ་མུན་པའི་ལུང་པ་རེད། གླ་ངེས་ཞེ་དྲག་ཡོད་མ་རེད་ད། དེ་དཀའ་ལས་མང་པོ་རྒྱག་ནས་བྲིས་པས། དེ་དུས་སྐབས་ལ་བརྩམས་ཤོག་ཐོག་ལ་མར་བྲི་ཐུབ་པ་དེ་གཅིག་པོ་མ་གཏོགས། མ་གཞི་སྤྱིར་བཏང་གི་བོད་ལུང་པའི་གི་ནང་ལོགས་ལ་སྙན་ངག་མེ་ལོང་མ་མ་གཏོགས་རྩོམ་རིག་གི་སྒྱུ་ལུས་ཟེར་ནས་གཞན་དག་གང་ཡང་ཡོད་མ་རེད། དེ་ངའི་ལུང་པའི་ནང་ལ་རྩོམ་རིག་གི་སྒྱུ་ལུས་ཡོད་པ་ཆ་བཞག་ན་གླ་ངེས་ཅིག་ཡོད་མ་རེད་བ། ཨ་ནི་བྱས་ཙང་མེ་ལོང་མ་མ་གཏོགས་དཔེ་ལྟ་ས་ཡོད་མ་རེད། ད་མེ་ལོང་མའི་ལ་བལྟས་ཅིག་བྱས་ནས་ཅིག་བྲིས་དེ་དུས་སྐབས་ལ་དེ་དུས་སྐབས་ལ་རྩོམ་རིག་དང་དཔེ་བརྗོད་ཀྱི་འབྲེལ་བ་དེ་མ་གཏོགས་རྩོམ་རིག་དང་སྤྱི་ཚོགས་ཀྱི་འབྲེལ་བ་ཟེར་མཁན་དང་རྩོམ་རིག་དང་མི་སྣའི་འབྲེལ་བ་ཟེར་མཁན་དང་རྩོམ་རིག་དང་འཚོ་བའི་འབྲེལ་བ་དེ་འདྲའི་ག་གེ་ཤེས་ཀྱི་ཡོད་མ་རེད། ད་བྲི་རྒྱུ་ཟེར་རག་ཞུ་ན་འགྲིག་དེ། མེ་ལོང་མ་ནང་ག་འདྲས་ཅིག་བྲིས་ཡོད་ན་ད་ག་རང་བྱས་ཏེ་བྲིས་བྱས། མེ་ལོང་མའི་གི་སྙན་ཆ་ག་ཚད་ཡོད་ན་དེ་གས་སླེབས་བྱུང་དེ་འགྲིག་དེ། དེ་མ་གཏོགས་ཚོགས་མཁན་ཡོད་མ་རེད། བྱས་ཙང་དེ་འདྲས་མང་པོ་བྲིས་མང་པོ་བྲིས་རེད། དཀའ་ལས་མང་པོ་བརྒྱབ། དེ་ནས་རྒྱལ་སྲས་ཤཱཀྱ་བློ་རྒྱ་གར་ལ། དེ་ནས་རྒྱ་གར་གྱི་གློག་བརྙན་དེ་ཚོ་བཏང་དགོས། ད་མི་ཚེ་ནང་ལ་གློག་བརྙན་ལ། དམག་དོན་དང་འབྲེལ་བའི་གློག་བརྙན་མ་ཡིན་པ། ཆབ་སྲིད་དང་འབྲེལ་བའི་གློག་བརྙན་མ་ཡིན་པ། ད་དང་པོ་མཐོང་ས་དེ་རྒྱ་གར་ཕྱི་ལོགས་ནས་མཐོང་བ་རེད། ཁྱིམ་ཚང་དང་འབྲེལ་བའི་གློག་བརྙན། བརྩེ་དུང་དང་འབྲེལ་བའི་གློག་བརྙན། མི་ཆོས་རིག་དང་འབྲེལ་བའི་གློག་བརྙན་ལབ་དགོས་ཟེར། ཨོ་བྱས་ཙང་། རྒྱ་གར་ནང་གློག་བརྙན་ཐེངས་དང་པོ་དེ་ག་རེ་དེ་རེད། མེ་ནི་པེར་ཀ་ཟེར་གི་དེ་རེད། ཁྱེད་ཚོ་འདི་ལ་དེ་མོ་ད་གི་མང་པོ་དེ་དེ་ཤེས་ཚར་ཡོད་མ་རེད། ད་ང་ཚོ་བླ་རྒན་ཆགས་ཚར་རེད་བ། དེ་གློག་བརྙན་དེ་ཕྱི་ལོ་1990ལོ་གི་ཕྱི་ཟླ་12པའི་གི་ཏ་རིག་24ལ་དེ་རེད། ང་ཚོ་ཆུང་ཆུང་ཁུལ་ནས་ཉིན་ཐོ་བྲིས་ནས་འགྲོ་བར་ད། ཝཱ་ར་ཎ་སི་དུས་འཁོར་དབང་ཆེན་དེ་ཆེད་དུ། ཨ་ནི་ཧུ་ལི་ལས་དེ་རེད། བྱས་ཙང་དེ་ནང་བསྟན་ཡོང་དུས་སྐབས་ལ་དེ་ནས། མིག་ལ་གཞས་འཕྲོ་བསྡད་ཡ་དེ་ཚོ། དེ་ནས་སྐྲ་དང་ཁ་དང་མིག་དང་དེ་ཚོ་སྙན་ངག་མེ་ལོང་མ་ནང་བཤད་བཞིན་པ་དེ་ཚོ་ད་ག་རང་ཏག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 ་འགྲིག་བསྡད། སྙན་ངག་མེ་ལོང་མ་གློག་བརྙན་ཤར་བ་ནང་བཞིན་ཆགས། ད་སྔོན་མ་མེ་ལོང་མ་ལ་དཀའ་ལས་མང་པོ་རྒྱག་ས་ཡིན་ན་མེ་ལོང་མ་དང་འབྲེལ་བའི་གི་རྒྱ་གར་རྩོམ་རིག་མཐོང་ཡོད་མ་རེད། མེ་ལོང་མ་དང་འབྲེལ་བའི་གི་འཁྲབ་གཞུང་མཐོང་ཡོད་མ་རེད། ད་གློག་བརྙན་དེ་ཚོ་མཐོང་དེ་མེ་ལོང་མ་ཇི་མ་ཇི་བཞིན་ཆགས། ད་ན་ཅིག་དེའི་ཤེས་ཟེར་རེད། ཟླ་བ་ནས་ལ་ར་ཤ་ཟེར་གི་གློག་བརྙན་ཞིག་དེ། མེ་ལོང་མ་དཔེ་བརྗོད་དེ་ཚོ་གསལ་བ་ལས་ཤར་དགོས་ཡག་པ། དེ་གཞས་འཁྲབ་ཡ་ཡིན་ན་རེད། ད་ཤིང་ནགས་གསེབ་ལ་ཕར་གང་འགྲོ་དང་རྒྱ་མཚོའི་ཁ་ལ་འགྲོ་འདི་ཚོ་གང་ག་མེ་ལོང་མ་ལ་བཤད་ཆོག་པ་ནང་བཞིན་ཆགས་འདུག་དེ་ནས་བྱས་ཙང་ངེད་ཀྱི་ཕ་ཡུལ་ལ་ང་རང་གྲོགས་པོ་དེ་ནས་ཡི་གེ་གཏོང་། དེ་ངས་ང་ཚོའི་སྙན་ངག་ཤེས་ལས་གཅིག་པ་ཡིན། ད་ཁྱོད་ཚོ་ལ་ང་སྙན་ངག་མཁས་རེད། ད་ཁྱོད་ཚོ་སྙན་ངག་བྲི་ཡ་མ་གཏོགས་ཤེས་དགོས་པ། ངས་སྙན་ངག་མང་པོ་མཐོང་ཚར་རེད་ཟེར། སྙན་ངག་ད་ཁོ་སྙན་ངག་དེ་བྲི་བྱེད་པ་ཡིན། ར་སྤྲོད་མང་པོ་བྱུང་ཚར་རེད། འོ་དེ་འདྲ་བྱས་ད་ཡང་བསྐྱར་སྙན་ངག་མེ་ལོང་མ་རེད། ཨིན་ཆེན་པོ་ཞེ་དྲག་ཐག་བཅད། དེ་ནས་སྙན་ངག་མེ་ལོང་མ་ནང་བཞིན་གྱི་མང་པོ་བྲིས་ཡོད་རེད། དེ་90ཐམ་པ། 90 93 94 95། ད་95ཡ་མེད་ནས། དེ་ནས་དགེ་འདུན་ཆོས་འཕེལ་གྱི་དེབ་འདི་ཚོ་ལ་བལྟས་བྱས་བྱས་ནས། རྩོམ་རིག་བདེན་གཅིག་མིན་གཅིག་རྒྱ་གར་དཔེ་ལྟ་དགོས་ག་རེ་རེད། ང་ཚོ་བོད་པའི་བོད་པར་སྙན་ངག་མ་བྲིས་ཡ་ག་རེ་རེད། བོད་པའི་བོད་པའི་ས་གནས་ལ་སྙན་ངག་མ་བྲིས་ཡ་ག་རེ་རེད། བོད་པའི་བོད་པའི་ལུང་པ་ལ་སྙན་ངག་མ་བྲིས་ཡ་ག་རེ་རེད། ཡིན་གཅིག་མིན་གཅིག་ཆུ་བོ་གངྒཱ་ལ་བྲི་དགོས་ཡ། ཡར་ཀླུང་གཙང་པོ་ལ་བྲི་མི་དགོས་ཡ་ག་རེ་རེད། རྨ་ཆུ་དང་འབྲི་ཆུ་ལ་བྲི་མི་དགོས་ཡ་ག་རེ་རེད། ཆུ་བོ་གངྒཱ་དང་ཡ་མུ་ན་གཅིག་པོ་བྲི་དགོས་ཡ་ག་རེ་རེད། རི་བོ་མ་ལ་ཡ་ཡི་ལ་བྲི་ཆོག་ཡ་འབའ། རྨ་ཆུའི་སྐོར་ལ་བྲི་མི་ཆོག་པ་ག་རེ་རེད། རྙེ་ཆུའི་ཐོག་ལ་བྲི་མི་ཆོག་པ་ག་རེ་རེད། བྱས་ཙང་དེ་འདྲའི་གི་བསམ་བློ་མང་པོ་ཞིག་སླེབས་ཡོང་། དེ་ནས་བར་ཅིག་ལ་ཡ། ཨ་ནི་ཞལ་རས་ཟླ་བ་གི་བཟོ་འདྲ་པོ་ཀུ་ཅོ་ཙ་རི་སྨྱུག་མ་འདི་གའི་གང་ག་དེ། ཡིན་གཅིག་མིན་གཅིག་ང་ཚོས་རྒྱ་གར་ལ་བྲི་དགོས་ཡ་ག་རེ་རེད། ང་ཚོ་བོད་པ་ལ་བྲི་ས་ཡོད་རེད། དེ་བྲི་མི་ཆོག་པ་ག་རེ་རེད་བསམ། དེའི་ཚོར་བ་ཤུགས་ཆེན་པོ་ཞེ་དྲག་སླེབས། ཚོར་བ་སླེབས་པ་ཙམ་རེད་མ་གཏོགས་ཚོར་བ་དེ་དང་འབྲེལ་བའི་གི་ལམ་སྟོན་བཟོ་ཡ་དང་གཞུང་ལུགས་འདྲ་པོ་མི་ལ་སྐད་ཆ་དྲི་ས་གང་ཡང་ཡོད་མ་རེད། ཨ་ནི་བར་ལམ་ཅིག་ལ་བྱས་ཙང་དགེ་འདུན་ཆོས་འཕེལ་གྱིས་རང་རེའི་བོད་ཀྱི་བུད་མེད་འདི་ཚོ་ལ་རྒྱ་གར་ནང་བཞིན་གྱི་ཁྱད་ཆོས་དེ་ཚོ་མེད་ན་ཁོ་རང་ཚོ་ལ་ཡང་ཐུན་མོང་མ་ཡིན་པའི་མཛེས་ཆོས་དམིགས་བསལ་བ་ཅིག་ཡོད་རེད་ཟེར་ངས་དེ་ལ་དྲན་བྱས། དེ་འདྲའི་མཛེས་ཆོས་དམིགས་བསལ་བ་ཅིག་རྩ་དང་བལྟས་བྱས་བོད་པས་བོད་པ་རང་ལ་སྙན་ངག་ཅིག་བྲི་དགོས་འདུག་བསམ་པའི་ཚོར་བ་དེ་སླེབས། ཚོར་བ་དེ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་སླེབས་རེད། ཡིན་ན་དེ་ཚོར་བ་སླེབས་པ་ཙམ་མ་གཏོགས་ཚོར་བ་དེ་ལ་མིང་ག་རེ་བཏགས་ཀྱི་ཧ་གོ་ཡོད་མ་རེད། ད་དེའི་ཕྱིས་སུ་ཨ་ནི་99ལོ་ཡས་མས་དུ་བ་ཅིག་ནས། 2000དེ་འདྲ་ཡས་མས་ནས་འབའ་པ་ཕུན་ཚོགས་དབང་རྒྱལ་གྱིས་བྲིས་བྱུང་འཇོག་གི། 2003-4ཡིན་ས་རེད། ད་དེ་ནས་དེ་རེད། བོད་མི་གསར་བརྗེ་བ་ཟེར་མཁན་དེ་ངའི་གྲོགས་པོ་ཆུང་ཚེ་རིང་གིས་བོད་སྐད་དུ་བསྒྱུར། དེའི་ནང་བལྟས་ཡོང་དུས་སྐབས་ལ་དེའི་བསམ་བློ་དེ་མི་རིགས་རིང་ལུགས་ཀྱི་ལྟ་བ་ཟེར་མཁན་དེ་ཡིན་ཚུལ་དེ་རེད། བྱས་ཙང་ད་དེ་དུས་མིང་བཏགས་ཤེས་མ་རེད། 95-45ནས་མི་རིགས་རིང་ལུགས་ཀྱི་ལྟ་བ་ཟེར་མཁན་དེ་སླེབས་རེད་དོ། བྱས་ཙང་བོད་པས་ཀྱི་བོད་པར་སྙན་ངག་བྲི་མི་ཆོག་པ་ག་རེ་རེད། བོད་པས་ཀྱི་བོད་པའི་ལུང་པར་སྙན་ངག་བྲི་མི་ཆོག་པ། བོད་པས་བོད་པའི་ཆུ་དང་རི་ལ་སྙན་ངག་བྲི་མི་ཆོག་པ་ག་རེ་རེད་བསམ་པའི་ཚོར་བ་དེ་སླེབས། 97རྗེས་ལ་ལྡི་ལི་སླེབས། ཆུ་བཞི་སྒང་དྲུག་ལོ་རྒྱུས་དེ་བྲིས་བསྡད་པའི་སྐབས་དུས་ཚོད་རིང་པོ་ཡོད་མ་རེད། ཟླ་བ་གཉིས་གཉིས་ཙམ་རེད། འོ་དེ་དུས་དྲན་པ་རེད། ད་ང་ཚོ་བོད་པས་ཀྱི་བོད་པ་ལ་ཅིག་སྙན་ངག་བྲིས་ན་བྲི་ས་གི་ཁོར་ཡུག་ཡག་ཤོས་སྡིངས་ཆ་ཡག་ཤོས་དེ་ག་བ་རེད། མ་ཆུ་ཀྲུ་ལ་རང་རེད། འདི་ལ་འཛམ་གླིང་ཤར་ནུབ་ཀྱི་ བོད་པ་དེ་ཚོ་ཚུར་ཡོང་ས་འདི་རེད་འདུག་ཕར་འགྲོ་ས་འདི་རེད། ས་གཙང་མ་ཚོ་གང་ཡོད་མ་རེད། གད་སྙིགས་རེད། ཡིན་ན་ང་ཚོ་བོད་པ་ཚོ་ཕར་འགྲོ་ས་ད་མི་རིགས་འདི་གད་སྙིགས་བཟོ་ལྟ་ར་ཆགས་ས་ཡོད་ཙང་ད་དེ་མི་གང་ག་འཚང་ཁ་རྒྱག་ས་དེ་དེ་རེད། འོ་བྱས་ཙང་ད་སྙན་ངག་བྲིས་ན་ད་བྲི་ས་དེ་ལས་དྲག་ཅིག་མི་འདུག་དྲན་བྱས་ནས་དེ་ནས་དེ་ལ་བྲིས་པ། དེ་ཚོ་སྙན་ངག་དེ་བྲི་དགོས་ཡག་གི་བསམ་བློའི་གི་ཀུན་སློང་གི་བརྒྱུད་རིམ་དེ་དེ་རེད། མི་རིགས་རིང་ལུགས་ཀྱི་ལྟ་བའི་ཤུགས་རྐྱེན་འོག་ནས་རེད། གཉིས་པ་དེ་སྙན་ངག་དང་རྩོམ་རིག་ལ་དགའ་ནས་རེད། ཨ་ནི་ད་སྙན་ངག་དེ་བྲིས་ཡ་དེ་ད་ག་ཟེ་གི་ཁང་པའི་སྦུག་ལ་ཡར་འཛུལ་བྱས་ནས་རྟོག་བཟོ་བྱས་ནས་བྲིས་ཡ་དེ་ཞེ་དྲག་བྲིས་སྙིང་བྲོ་གི་ཡོད་མ་རེད། རྩོམ་རིག་ལ་གཉིས་སུ་བཤད་འོང་དུས་སྐབས་ལ་རྟོག་པ་འཆར་ཡན་རིང་ལུགས་ཀྱི་རྩོམ་རིག་ཟེར་མཁན་ཞིག་དང་སྒྱུ་འཕྲུལ་དངོས་ཡོད་རིང་ལུགས་ཀྱི་རྩོམ་རིག་ཟེར་མཁན་གཉིས་ཡོད། བྱས་ཙང་འཆར་ཡན་རིང་ལུགས་གཙོ་བོ་མ་བྱས་ནས་དངོས་ཡོད་རིང་ལུགས་དང་འབྲེལ་བ་ག་ཚད་ཆགས་ཐུབ་ན་ཡག་ས་རེད་དྲན། དངོས་ཡོད་རིང་ལུགས་དང་འབྲེལ་བ་ཆགས་དགོས་ཀྱི་ཡོད་ན་དངོས་ཡོད་དེ་འཚོལ་དགོས། དངོས་ཡོད་འཚོལ་དགོས་ཀྱི་ཡོད་ན་ཁང་པའི་ཕྱི་ལོགས་མར་དོན་དགོས་ཀྱི་འདུག་མ་གཏོགས་དངོས་ཡོད་དེ་རག་གི་མི་འདུག་ད་ཁང་པའི་ཕྱི་ལོགས་དོན་ས་དེ་ས་ཁོར་ཡུག་ཆེན་པོ་ཟིག་གང་ཡང་མ་རེད་ད། ས་ཆ་ཁོར་ཡུག་ཆེན་པོ་མ་རེད། དེ་ནི་མི་ཚོགས་མང་པོ་ཞེ་དྲག་རེད་ད། ངས་ཁོར་ཡུག་ལ་བྲི་གི་ཡོད་མ་རེད། མི་ལ་བྲི་གི་ཡོད་པ་ཡིན་ཙང་ང་ཁོར་ཡུག་ཆེན་པོ་མེད་ན་འགྲིག་གི་ཡོད་རེད། མི་ཚོགས་མང་པོ་ཡིན་ན་འགྲིག་གི་ཡོད་རེད། ད་ང་ཚོ་བོད་པའི་ནང་ཨ་ཡེ་ནང་གི་ད་ཡེ་སྒོ་ང་ནང་གི་གསེར་ཟེར་མཁན་ཅིག་ཡོད་ན་ད་ཡོང་ས་དེ་རེད། བོད་པ་ལ་ཁོ་རང་ག་ཚད་ཡོད་ན་མེད་ན་ཁོ་ཡོད་ན་ཡོད་རེད། མེད་ན་མེད་རེད་མ་གཏོགས་ཡོད་ན་ཡོད་ས་དེ་ད་དེ་རེད་ད། ད་དེ་རིང་ཁ་སང་ཁ་ཤས་ཀྱིས་ཐབ་ཚང་ནང་ནས་ལ་ཐབ་ཚང་ཅ་ལག་མ་གཏོགས་རག་གི་མ་རེད་ལབ་རེད། ཐབ་ཚང་ཡིན་ན་མེད་ན་གང་ཅི་ད་ང་ཚོ་བོད་པ་ལ་གང་ཡོད་ཡོད་དེ་ཡོང་ས་ལུང་པ་དེ་ཡོང་དགོས། ཁ་ཤས་ཀྱིས་འབམ་བེ་ལ་མ་ཁྲིད་ན་ག་རེ་རེད། ནིའུ་ལྡི་ལི་མ་ཁྲིད་ན་ག་རེ་རེད། འབམ་བེ་དང་ནིའུ་ལྡི་ལི་ལ་ངེད་ཀྱི་མི་རིགས་རིང་ལུགས་ཀྱི་ལྟ་གྲུབ་ཀྱི་མིག་དཔེ་བཙུགས་ས་གི་མི་རིགས་དེ་དེ་ཚོ་ལ་མི་འདུག་དེ་ཡོད་ས་མང་ཆེ་ཤོས་དེ་ཨ་ནི་མ་ཆུ་ཏི་ལ་ཡོད། དེ་ས་དེའི་ཆེད་དུ། ཟ་ཁང་གཅིག་གི་ནང་སོང་། ཟ་ཁང་གཉིས་ནང་སོང་། མུ་མཐུད་ནས་ཟ་ཁང་བདུན་ཙམ་ཅིག་ནང་སོང་ཡོད། ཨ་ནི་ཇ་འཐུང་མ་དགོས་ན་ཇ་རེ་བཏུང་ན་མ་གཏོགས་ཟ་ཁང་ནང་ད་ག་ཚོད་བསྡད་ན་ཡོང་གི་མི་འདུག་དེ་ཚོ་གང་ག་སྙན་ངག་ཆེད་དུ་སོང་ཞིག་བྲིས་ཤིག་དེ་ལ་ག་དོན་དག་གཅིག་ག་རེ། ཁྱོད་ཚོ་རྩོམ་རིག་སྦྱོང་མཁན་ཁྱོད་ཚོ་རྩོམ་རིག་འབྲི་མཁན་དེ་ཚོ་ཁང་པའི་སྦུག་ལ་ཡར་རྐྱང་རྐྱང་འཛུལ་ནས་རྩོམ་རིག་བྲིས་དེ་མ་རེད། དེ་དོན་དག་བཤད་ཀྱི་ཆེད་དུ་ཞུ་གི་ཡོད། བྱས་ཙང་ཟ་ཁང་ག་འདྲ་ཞིག་ནས་འགྲོ་ན་ཨ་ནི་མགྲོན་པ་ཡོང་གི་འདུག་ཨ་ནི་མགྲོན་པ་འདུག་སེ་ཆུ་ཚོད་ཕྱེད་ཀ་ཙམ་བསྡད་ཚར་དུས་སྐབས་ནས་འདུག་སེ་བསྡད་རེད། དེ་ནས་མགྲོན་པ་གཅིག་རེ་གཉིས་སུ་ཡིན་ན། མགོ་ནས་མར་བཏང་དེ་སོ་སོའི་པགས་པ་ནས་ལས་ད་རིང་ངས་སྙན་ངག་ཅིག་བྲི་རྒྱུ་རག་ས་ར་ཨ། ཟ་ཁང་འདི་ན་ཡོང་ཡང་འགྲིག་སོང་། མ་ཆུ་ཏི་ལ་ཟླ་བ་གཅིག་གཉིས་བསྡད་པའི་རིང་ལ་ངེད་ཀྱིས་སྙན་ངག་ཡག་པོ་ཅིག་བྲི་ཐུབ་ས་རེད་བསམ་པའི་ཚོར་བ་སླེབས། ད་སྐྲ་ཁ་ཤས་ཀྱིས་དམར་པོ་བཟོ་ཡོད་རེད། ཁ་ཤས་ཀྱིས་ནག་པོ་བཟོ་ཡོད་རེད། ཁ་ཤས་སེར་པོ་བཟོ་ཡོད་རེད། བཟོ་ལྟ་འདྲ་མི་འདྲ་བཟོ་ཡོད་རེད། ཐུང་འདྲ་མི་འདྲ་བཟོ་ཡོད་རེད། དེ་ནས་མར་གདོང་པ་ས་ནས་མར་བལྟས་ནས་སླེབས་ཡོང་དུས་སྐབས་ལ་དེ་ནས་ང་ཚོའི་མི་རིགས་འདི་དང་པོ་དཔྲལ་ཀོང་མཐོང་དུས་དཔྲལ་ཀོང་ལེབ་ལེབ་རེད། དེ་ནས་སྣ་ཁུང་མཐོང་དུས་སྣ་ཁུང་ལེབ་ལེབ་རེད། དེ་ནས་གདོང་པ་མཐོང་དུས་གདོང་པ་ལེབ་ལེབ་རེད། དེ་ནས་མར་མར་མཐོང་དུས་གདོང་པ་ལེབ་ལེབ་འདུག་དེ་ཚོ་ཧ་ལས་འདུག་དེ་ནས་མར་བོང་གུ་ལེབ་ལེབ་རེད། དེ་ནས་མར་རྐུབ་ལེབ་ལེབ་རེད། ཚུར་ར་ལེབ་ལེབ་རེད། གང་ག་ལེབ་ལེབ་ཆགས། མེ་ལོང་མའི་ནང་ལ་ལེབ་ལེབ་ཟེར་ནས་བྲིས་ཡོད་མ་རེད། མཁྲེགས་ས་ལ་མཁྲེགས་གི་འདུག་སྦོམ་ས་སྦོམ་གི་འདུག་རིང་ས་རིང་གི་འདུག་ཐུང་ས་ཐུང་གི་འདུག་སྐུགས་ས་སྐུགས་གི་འདུག་སྐྱོ་ས་སྐྱོ་གི་འདུག་འབུད་ས་འབུད་གི་འདུག་ཨ་འདྲས་བྲིས་འདུག་བྱས་ཙང་ད་མེ་ལོང་མའི་ནང་ལ་བྲིས་བྱུང་བྱུང་སྙན་ངག་དེ་ཕར་བྲིས་དགོས་ཀྱི་ཡོད་ན་བྲི་ས་རག་གི་མ་རེད། དེ་ནི་བྱས་ཙང་ཟ་ཁང་ཐེངས་མ་གཉིས་པ་ཞིག་ནང་འགྲོ་ན་ད་ག་རེད། གསུམ་པ་ནང་ད་ཟ་ཁང་ཐེངས་མ་བདུན་དེ་རེད། ད་དེ་ཚོ་བྲི་ས་རག་གི་མ་རེད། དེ་མ་རག་པ་དེ་ག་རེ་བྱས་ནས། སོ་སོའི་རེ་བ་ཆེན་པོ་ཞེ་པོ་ཅིག་རྒྱག་ཤག་ད། གཉིས་པ་དེ། དཔེ་འཁྱེར་ཡ་དེ་མེ་ལོང་མ་དེ་འཁྱེར། དཔེ་སྐྱེལ་ས་དེ་བོད་པ་ཅིག་ལ་སྐྱེལ་དགོས། ང་ཚོ་ཞྭ་མོ་བཟོ་ཡ་དེ་རྒྱ་གར་གྱི་ཞྭ་མོ་ཅིག་བཟོ། གཡོག་ས་དེ་བོད་པ་མི་ཅིག་མགོ་ལ་གཡོག་གི་འདུག་ཁོང་གཉིས་མི་འཛོལ་བ་རེད་མ་གཏོགས་ང་ཚོ་བོད་པ་མགོ་བསྡུས་ཆོག་གི་མ་རེད་ད། རྒྱ་གར་ཞྭ་མོ་ཡག་དྲགས་བོད་པ་མགོ་བཙོག་དྲགས་དེ་ནི་སྐད་ཆ་མ་རེད། ཨོ་སྙན་ངག་དེ་རྒྱ་གར་གྱི་སྙན་ངག་བྱས། རྒྱ་གར་གྱི་ས་དུས་རབས་བདུན་པའི་སྐབས་ཀྱི་སྙན་ངག་བྱས། སྙན་ངག་གཡོག་ས་དེ་ང་ཚོ་བོད་པ་གི་མི་ཅིག་བཟོ་དགོས་དུས་སྐབས་ལ། དེ་མ་འཛོལ་དུ་རེད་མོད། དེ་མ་འཛོལ་བའི་རྒྱུ་མཚན་དེ་ང་ཚོ་ལ་ལྟ་བཟོ་མེད་པ་དང་། བཟོ་ལྟ་མེད་པའི་གི་དཔང་རྟགས་མ་རེད་ད། དེ་གནས་ལུགས་དེ་གསལ་པོ་ཤེས་དགོས། ངས་ཁ་སང་ཁྱེད་ཚོ་ལབ་ཡ་དེ་དེ་རེད། བྱས་ཙང་སྙན་ངག་མེ་ལོང་མ་དེ་ང་ཚོ་ལ་བྲི་ས་རག་གི་མི་འདུག་ཟེར། དེའི་འོག་ནས་མར་ལ་མེ་ལོང་མ་ང་ཚོ་ལ་བྲི་ས་རག་གི་མི་འདུག་མ་གཏོགས་མེ་ལོང་མ་མ་ཡིན་གྱི་ང་ཚོ་ག་ཚོད་ཡོད་ན་སྙན་ངག་བྲི་ཡ་ཡོད་རེད་ཟེར། དེ་དེའི་ནང་ལ་ཡར་སླེབས་མ་ཁོང་ཚོས་ཀྱིས་བཅད་བཞག་རོགས། ཨ་ནི་བྱས་ཙང་དེ་གི་ད། ཨ་ནི་མི་མང་པོ་དགོངས་པ་ཚང་དེ་ཡིན་ས་རོགས་དེ། ཤ་ད་ཚ་པོ་ཚ་ཅོག་རེད། ཨོ་དེ་འདྲས་བྱས། དེ། ཨ་ནི་མ་ཆུ་ཏི་ལའི་སྙན་ངག་བྲིས་དགོས་ཡག་གི་ཀུན་སློང་དེ་དངོས་གཞི་བྲིས་པའི་སྐབས་དེ་ནས་བྱས་ཙང་ད། མཐའ་མ་དེ་ག་ཀེ་ལ་ཤ་ཟ་ཁང་མ་དེ་ང་ཚོའི་ནོར་གྱི་དེ་ཁ་ལག་ཟ་ས་རེད། བྱས་ཙང་ད་དེ་ དེ་ནོ་ཨ་ནི་ཁ་ལག་ཟ་གི་ཟ་གི་ཐུག་པ་འཐུང་གི་འཐུང་གི་དེ་ནི་དེ་ཁ་ཁྱེད་ས་ད་དེ་ནོ་དེ་ངེད་ཀྱི་མེ་ནི་བྱ་དེ། དེ་ནས་ད་མགོ་ནས་མ་རྐང་པའི་བར་དུ་མ་ལྟ་དེ་ག་ལ་ད་དངོས་གནས། ད་སྙན་ངག་བྲིས་ས་འདི་ལ་བྲིས་ན་འགྲིག་ས་རེད་དྲན་གྱི་འདུག་སྣ་ཁུང་དེ་ལ་སྙན་ངག་བྲིས་ཡོད་མ་རེད། དེ་ནས་གཞན་པའི་གང་ག་དེ་རེ་རེ་རེ་དེ་ཤོག་ཐུག་བྲིས་ཡོད་མ་རེད་ད། ཡི་གེ་ཇ་གཏོང་གི་གཏོང་གི་བྱས་ནས་དེ་ནས་མ་བལྟས་བྱས། བསམ་བློའི་ནང་ཆ་སོ་བྲིས་མ་རེད། བྲིས་ད་གོང་ཚད་ཅིག་བྲིས་ཚར་དེ་ག་ལ་ངེད་ཀྱིས་བསམ་བློ་བཏང་དེ་ནས་དེ་ངས་ཀོང་པོ་གི་ཁྱི་ཟུར་བླ་མ་རིན་པོ་ཆེ་ཟེར་མཁན་ཅིག་ཡོད་རེད། དེ་ནས་ལམ་རིམ་བླ་མ་སྐད་གྲགས་ཆེན་པོ་ཞེ་དྲག་རེད། ཁོང་གིས་བྲིས་ཡག་གི་གསུང་འབུམ་ནང་ལོགས་ལ་ཉེས་ལྟུང་ཆ་ཅི་འདྲ་མེད་པར་འདས་ན་གཟུང་འཛིན་ག་ཡ་ལ་ལྟོས་ཤིག་ཕྱི་མའི་བུ་ལོན་ལ་འདས་ན་གྲོང་ཆོག་ག་ཡ་ལ་རྒྱུགས་ཤིག་ཟེར་མཁན་ཅིག་ཡོད། ཨ་ནི་བྱས་ཙང་དེ་སྟེང་འོང་དེ་ད་ལྟ་ངེད་ཀྱི་ཡག་པོ་ཟིག་མ་རེད་དེ། དེ་གྲྭ་པ་རབ་ཏུ་བྱུང་བ་གཅིག་གིས་བྲིས་ཡག་སྙན་ངག་ཟིག་མ་རེད་དྲན་ནས་ད་ལང་ཚོ་དེ་བཞག་ནས་ཡར་སླེབས་ཤིང་། ང་རང་བསྡད་ས་ཁང་པའི་ནང་ཡར་སླེབས། དེ་ནས་ཡང་བསྐྱར་ངས་བསམ་བློ་བཏང་དེ་སྐབས་ལ་སངས་རྒྱས་བཅོམ་ལྡན་འདས་རབ་ཏུ་མ་བྱུང་བའི་སྔོན་ལ། ཤཱཀྱའི་གྲོང་ཁྱེར་གྱི་བུ་མོ་གཅིག་གི་དོན་དག་ལ་ཐ་ན་ཁོ་རང་གི་སྤུན་ཀྱག་དང་ཁྱེད་ཤ་ང་ཟེར་གྱི་རྩོད་པ་ཐོན་ནས་མི་ཚེ་གཅིག་ལ་དགྲ་ཆགས་དགོས་ཟེར། ཡིན་ན་དེ་ང་ཚོ་སུ་གཅིག་གདུལ་བྱ་ར་ལ་ངས་མི་འདོད་ཀྱི། ད་ནང་བཞིན་གུ་རུ་པདྨ་སམ་བྷ་ཝ་གིས་གསུང་ངེས་བརྒྱ་ཕྲག་མང་པོ་བསྟན་གྱི་རེད་དེ་སུ་གཅིག་གདུལ་བྱ་རེད་ཟེར་མཁན་ཡོད་མ་རེད། རྒྱ་གར་གྱི་རཱ་མ་ན་གི་ཨ་ནི་སི་ཏཱ་བཙུན་པོ་གི་ནང་ལོགས་ནས་གད་སྙིགས་ནང་བཞིན་བྱས་ནས་སྙེག་འཇུག་གི་བུ་མོ་གཅིག་གི་དོན་དག་ལ། སྐབས་དེ་དུས་འཛམ་བུ་གླིང་གི་རྒྱལ་པོ་དེ་རཱ་མ་ན་རེད། འཛམ་བུ་གླིང་དང་རྒྱ་གར་གཅིག་པ་རེད། འཛམ་བུ་གླིང་བློས་གཏོང་བྱས་སྐྱེ་དམན་ཅིག་གི་དོན་དག་གསུངས་རེད། སྐྱེ་དམན་ཅིག་གི་དོན་དག་ལ་གྲོང་ཁྱེར་སྲིད་རྩེ་རྩ་མེད་རང་བཞིན་གྱི་འདུས་སྡེ་དང་དེ་ནས་མི་ཁྲི་ཕྲག་འབུམ་ཕྲག་མང་པོ་བསད་ནི་རེད། དེ་འདྲའི་སྒྲུང་བྲིས། སུ་གཅིག་གདུལ་བྱ་རེད་ལབ་ནི་ཡོད་མ་རེད། སྲོང་བཙན་སྒམ་པོ་གིས་སྐྱེ་དམན་ཅིག་གི་དོན་དག་ལ་རྒྱ་ནག་ཏུ་ལོ་བདུན་ལ་དམག་འཛིང་། གེ་སར་རྒྱལ་པོས་སྐྱེ་དམན་ཅིག་གི་དོན་དག་ལ་ཧོར་སྡེ་དམར་ནག་12དེ་རྩ་མེད་ཤོར་བརླག་བཏང་པ་རེད་ཟེར་གྱི། ཚངས་རྒྱ་མཚོ་གིས་སེང་ཁྲི་དབུས་བྱས་ནས་ལྷ་སའི་ཕྱོགས་ཀྱི་ཆུ་ཁོངས་ནང་འཛུལ། དེ་ཚོ་གང་ག་གདུལ་བྱ་རེད་ཟེར་མཁན་སུ་གཅིག་ཡོད་མ་རེད། རྗེ་མར་པ་རིན་པོ་ཆེ་གིས་ཆིབས་ཀྱི་སྒོ་ནས་འདས་པའི་གཏེར་ཆོས་བྲིས་པ་རེད། དེ་ཚོ་གདུལ་བྱ་རེད་ལབ་མཁན་མེད་ན། ངེད་ཀྱི་སྙན་ངག་ཤོ་ལོ་ཀ་ཁ་ཤས་བྲིས་བྱས་ནས་ང་གདུལ་བྱ་རེད་ལབ་མཁན་སུ་ཡོད་རེད། ལབ་མ་ཤེས་ཚོང་པོ་ཁྱེད་མ་རེད་དྲན་ནས་ཡང་བསྐྱར་ང་རང་ང་རང་ལ་ཡར་བློ་ཁོག་སྤར། བློ་ཁོག་འཕར། བློ་ཁོག་འབར་ནས་དེ་ནས་ཡང་བསྐྱར་མར་སོང་། ཟ་ཁང་མར་སོང་ཅིག་ཡང་ཁ་ཚོ་དྲན་ཚར་དེ་ནས་མར་ལ་ད་བསམ་བློའི་ནང་དྲི་བོར་ཤུགས་ཐོག་མ་ཕ་གོ་མ་དེ་དྲི་ལུས་དྲི་སྟངས་དེ་ཚོ་གང་ག་དེ། དེ་དུས་སྐབས་ལ་ངས་མེ་ལོང་མའི་གི་རྩོམ་རིག་གི་གཞུང་ལུགས་དེ་མ་གཏོགས་རྩོམ་རིག་གི་གཞུང་ལུགས་གཞན་དག་ག་གེ་ཅིག་ཤེས་ཀྱི་མེད། ཤེས་ཀྱི་མེད་པ་མ་ཟད་ད་ལྟ་ཡིན་ན་ང་ཚོ་བོད་མི་རིགས་འདིའི་ནང་ལོགས་ལ་ད། རྒྱ་ནག་ནས་མར་སློབ་གྲྭ་ཆེན་པོ་འགྲོ་མྱོང་མཁན། རྒྱ་ཡིག་ཐོག་ནས་སློབ་གྲྭ་ཆེན་པོ་འགྲོ་མྱོང་མཁན་བཟོ་འདྲ་ད་དེ་འདྲས་ཁ་ཤས་ཁ་ཤས་མ་གཏོགས་ད་འདི་རིང་ང་ཚོ་གི་སྤྲེལ་ནག་པ་བཟོ་ན་མི་རེ་གཉིས་ཕན་མ་གཏོགས། མེ་ལོང་མ་ལས་གཞན་པའི་རྩོམ་རིག་གཞུང་ལུགས་ཤེས་མཁན་ཡོད་མ་རེད། སྐབས་དེ་དུས་དུ་ག་བ་ཡོད་ཅེས་ཟེར། དེའི་སྐབས་སུ་ཏང་འདི་སྐབས་ལ་དེ་གའི་དེ་ཚོ་དེ་རེད་འདུག་རྩོམ་རིག་དང་ཨ་ནི་མི་སྣའི་གི་འབྲེལ་བ། རྩོམ་རིག་དང་མི་སྣ་དང་མི་སྣའི་གི་སྣང་བརྙན་གྱི་འབྲེལ་བ། མི་སྣའི་གི་སྣང་བརྙན་དེ་ལ་ཡ་ག་རེ་ཟེར་དགོས་རེད། ང་ཚོ་དབྱིབས་དང་གཟུགས་ཀྱི་གཟུགས་པོའི་སྣང་བརྙན་གྱི་འབྲེལ་བ། བསམ་བློའི་སྣང་བརྙན་གྱི་འབྲེལ་བ། བྱ་བྱེད་ཀྱི་སྣང་བརྙན་གྱི་འབྲེལ་བ་ཟེར། བྱས་ཙང་ད་ལྟ་རྩོམ་དེ་རྗེས་མ་བཏང་དུས་སྐབས་ལ་བྱས་ཙང་གཞུང་ལུགས་ནི་ཚུལ་འདི་ནས་བཤད་ཡོང་དུས་སྐབས་ལ་གང་ཟག་གཅིག་གི་ཨ་ནི་གཟུགས་དབྱིབས་ཀྱི་སྣང་བརྙན། དེ་ནས་བྱ་བྱེད་ཀྱི་སྣང་བརྙན། བསམ་བློའི་སྣང་བརྙན་གང་ག་དེ་ནང་ལ་ཕེབས་བསྡད་ཡོད་རེད། ད་ཁོ་རང་རེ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 ་ངོ་མ་འགྲེལ་བཤད་བྱེད་ཀྱི་མེད། སོ་སོའི་དེ་ངེད་ཀྱིས་ང་ཚོ་ཚོགས་པའི་ནང་ལ་ཕར་བཏང་། ང་ཚོ་ཚོགས་པའི་ནང་ལོགས་ལ་གྲགས་པ་ཟེར་མཁན་ཁ་ར་གྲགས་པ་ཡི་གོ་ཐ་ར་གྲགས་ད་ངས་དགོངས་དག་མེད། ཁོང་གིས་ན་ནིང་དེ་ནས་PDF ཐོག་ནས་མར་ཕབ་སོང་། ཅི་ཅི་རེ་ཆོག་ས་ཡོད་ཀྱི་རེད། དེ་མེད་ན་ངས་གཏོང་ཆོག་དེ་ཚོགས་ངེད་ཀྱི་ཟིན་བྲིས་ནང་ལ་ཡོད། དེ་ཁ་བྱང་དེ་གཏོང་ན་འགྲིག་གི་རེད། ཨོ་བྱས་ཙང་དེ་དེ་ནས་དེ་རེད། ང་ཚོ་མ་ཆུ་རེ་ལས་སྙན་ངག་བྲིས་པའི་གི་བྲི་སྟངས་ཀྱི་བརྒྱུད་རིམ་འདྲ་པོ་དེ་ཞིབ་ར་འདི་ཟིན་ཞིབ། ད་དངོས་གནས་བྱས་ན་གཉིས་པ་དེ་མ་ཆུ་རེ་ལས་སྙན་ངག་གི་འགྲེལ་བཤད་འདྲ་ཟིག་རྒྱག་ན་ཡག་པོ་ཟེར། དེ་ང་ཚོ་དུས་ཚོད་ཟིག་བྱས་རག་ས་མ་རེད། ད་རྗེས་མ་སྣང་བ་ཞིག་པོ་ཞུས་ན་འགྲེལ་བཤད་རྒྱག་ཆོག་དོན་ཚན་གཉིས་པ་དེ་མ་ཆུ་རེ་ལས་ཀྱི་སྙན་ངག་དེ་གི་ཁྱད་ཆོས་འདྲ་པོ་ཟིག་ངས་དེ་བྲིས་ཚར་བའི་གི་རྗེས་ལ་ད་འདི་དེ་དེབ་ག་འདྲ་བྱས་ནས་གཏོང་དགོས་ཡོད་རེད། ཚགས་པར་ག་འདྲ་བྱས་ནས་གཏོང་དགོས་ཡོད་རེད། གདམ་ཁ་མང་པོ་བྱས་རེད། དེ་ནས་དང་པོ་ལྷོ་ཕྱོགས་ཀྱི་ལྡི་ར་གི་ཚགས་པར་ནང་གཏོང་རོགས་བྱས། ག་རེ་ཟེར་དུས་སྐབས་ལ་སོ་སོ་ལ་ཡང་གཞན་འདྲ་བྱེད་དགོས་རེད། སོ་སོ་ལྷོ་ཕྱོགས་ལ་ཡིག་ཚང་ནས་ འབྲས་སྤུངས་རེད་ཡིན་ཙང་ད་སོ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 ར་འཐུང་ར་ཟེར་ཤོར་ནས་གཙང་དེ་ཨོ་ཙི་ཡིད་དྲན་གི་རེད། དེ་བྱས་ཙང་ཚགས་པར་དེ་དེ་ག་འདྲ་ཅིག་ནས་གཏོང་ན་ལ་ད་དེ་དེ་དེ་ལ་ཁོ་ཅིག་ཁོང་གི་མཚན་སྙན་གྲགས་ལ་ཕན་གི་རེད་བསམ་པའི་ཚོར་བ་འདྲ་ཟེར་གི་རེད། བྱས་ཙང་དེ་དེ་ད་ར་པར་སྐྲུན་བཟོ་ཡ་ལ་ཐག་ཉེ་བོ་རེད་ཤག་གཏོང་དགོས་ཤག་དེ་ནི་ཁོང་རྣམ་པས་ཟེར་ན་དེ་ཡག་པོ་འདུག་ད་ང་ཚོ་གྲྭ་ས་ཨ་ནི་དགེ་བཤེས་རྒན་པ་དེ་ཚོ་གི་ཡང་དེ་ལ་ག་རེ་འདྲ་ཟེར་ལབ་འོ། ད་དེ་ཡང་རྗེས་ཀྱི་ཚོང་རེད་ཅེས་བཏགས་བསྡད་པ་ཟེར་ཡོད་མ་རེད། ཨ་ནི་བྱས་ཙང་ད་རྗེས་མ་ག་བ་གཏོང་བ་རེད་ཟེར་ན་ང་ཚོ་གཙང་པ་དེ་དེ་ནས་གཏོང་བ་རེད། དགེ་ནང་དེ་དེ་ནས་བཏང་བ་རེད། དེ་ནས་ཕལ་ཆེར་དེ་བསྟན་དེ་བྲིས་ཡ་དེ། 98 99 2000དུ་བ་ཡ་མི་ཆོས་ལ་བྲིས་པ་རེད། བཏང་ཁྲ་ཡོད་མ་རེད་དེ། ལས་སླ་པོ་ཅིག་གོ། ཡང་དེ་དེ་ལ་དེ་དེ་ཁོ་རང་ལ་མཚན་སྙན་གྲགས་ར་ཨོ་ཙི་ཡོང་ངེས་ཅིག་མ་རེད། གོང་ཞུ་མོ་ཞུ་དེ་བཏང་ཁྲ་ཡོད་མ་རེད། དེ་འདྲ་བྱས་ནས་བཏང་ཆོག་ཡ་ག་ཡོད་རེད་ཅིག་ཡང་ཁྱོད་ཚོ་ཡིན་ན་ཅིག་དེ་རེད། དེ་ནང་ལོགས་ལ་ང་ཚོ་རྩ་ཨོ་ཙི་ཡག་པོ་ཆགས་ཡོད་ན་དེ་དེ་གོང་ཞུ་མོ་ཞུ་ནང་ལ་བཏང་ཆོག་དེ་འཕྲོ་བརླག་དེ་ལྟས་སུ་དེ་དེ་ཡག་ཆེ་ཡག་ཆེ་ནས་བཏང་ཡོད་རེད། དེ་དུས་བྱས་ཙང་གཙང་པ་དེ་དེ་དེ་ཚད་གཞི་མཐོ་པོ་རེད། དཔེ་མ་སྲིད་ཡག་པོ་རེད། ད་དེ་རིང་ཁ་སང་ང་ཚོ་ཤེས་ཡོན་གྱི་རྩོམ་རིག་གི་ལོ་རྒྱུས་བཤད་ཡོང་དུས་སྐབས་ལ། དེ་དེ་རྩོམ་རིག་ནང་ལོགས་ལ་ཨ་ནི་ལྗོངས་བཅད་དུ་གཅིག་བྱས། གོང་བརྗོད་དུ་གཉིས་བྱས། ཨ་ནི་གཙང་པ་དུ་གསུམ་བྱས། ལོ་གསར་རྩོམ་རིག་དགའ་ས་དུ་བཞི་བྱས། སྒོར་མོ་བདུན་ཕྲག་དང་ལྔ་དེ་ད་ཁོ་ར་ད་ང་ཚོ་འཛམ་གླིང་ཤར་ནུབ་ཀྱི་ནང་ལོགས་ད་བོད་ཀྱི་རྩོམ་རིག་ལོ་རྒྱུས་བཤད་ཡོང་དུས་སྐབས་ལ་ཕྱི་ལོགས་ཀྱི་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ནང་ལོགས་ལ་འགྲོ་ཡ་ཡོད་ན་མེད་ན་གི་དེ་དེ་ཆགས་བསྡད་རེད། འོ་དེ་ནང་སྐྱེས་པ་རེད། དེ་འཐེན་ཡ་དེ་2002ཀྱི་ལོ་གི་ལོ་རྒྱུས་དུ་བ་ཟེར་ནས་འཐེན་སོང་། དེ་འཐེན་དུས་སྐབས་ལ་ང་ལྡི་ལི་བསྡད་བསྡད་རེད། ལྡི་ལི་བསྡད་བསྡད་པ་མ་ཟད་དེ་དུས་སྐབས་ལ་དེ་རེད། ཨ་མི་རི་ཀ་ཕ་གི་ཨིན་ཌི་ཡ་ན་གཙུག་ལག་སློབ་གྲྭ་ཆེན་པོ་ནང་ལ་ཁོང་ཚོ་གི་དགེ་རྒན་གདན་འདྲེན་ཞུས་པའི་སྐབས་རེད། བྱས་ཙང་དེ་ནང་ཕར་འགྲོ་འགྲོ་བྱས་བི་ས་དེ་ཚོ་འབྱོར་ཚར། གནམ་གྲུ་ཊི་ཀེ་ཊི་དེ་ཡག་གི་ཆེད་ཏ་རིག་15དུ་བ་ཅིག་ལ་གནམ་གྲུ་ཊི་ཀེ་ཊི་རེད། བསྡད་དེ་ཕལ་ཆེར་ཏ་རིག་10དུ་བ་ཅིག་ལ་ཐོན་སོང་། དེ་ནས་ཉི་མ་ལྔ་གི་རྗེས་ལ་འགྲོ་རེད། ཨ་ནི་བསྡད་དེ་བྱས་ཙང་དང་པོ་ལྡི་ལི་ནས་རོ། ད་དེ་ནས་མ་དེ་ཞུ་གི་མེད་ཞེ་དྲག་དེ་ནས་ཞེ་དྲག་འགོ་ཡོང་མ་རེད། བསྡད་དེ་ད་ག་ས་ག་ལ་འགྲོ། ད་མི་མང་པོ་ཅིག་ལྡི་ལི་ཡར་མི་འགྲོ་དུས་སྐབས་ལ་ལམ་ཁ་ཁོ་ས་ཚིགས་གལ་ཆེན་པོ་ཞིག་འཁེལ་ཡོད་རེད། ང་ཚོ་གནའ་སྔ་མ་རྒྱ་ནག་ཐང་རྒྱལ་རབས་ཀྱི་སྐབས་སུ་ད་ལྟའི་ཨབ་གྷ་ནི་སི་ཐན་དང་ཨ་རག་ལ་ད་གིན་ཚོང་རྒྱག་འགྲོ་གི་དུས་སྐབས་ལ་བྱང་ཕྱོགས་ཀྱི་དར་ལམ་རིང་མོ་བརྒྱུད་དགོས། བྱང་ཕྱོགས་ཀྱི་དར་ལམ་རིང་མོ་བརྒྱུད་དགོས་དུས་སྐབས་ལ་ཏུན་ཧོང་གྲོང་ཁྱེར་ནང་ལ་ཞག་མ་བསྡད་རང་བསྡད། ཏུན་ཧོང་གི་ཆུ་དེ་མ་འཐུང་རང་འཐུང་། ཏུན་ཧོང་གི་འདྲེན་ཁུག་དེ་མ་ལ་རུ་ལ། འོ་དེ་ནང་བཞིན་བྱས་ནས་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡོད་མཁན་ཡིན་ན་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་དེ་ནི་ང་ཚོ་ཐམས་ཅད་མཁྱེན་པ་དང་ཨ་ནི་གཞུང་སྒར་ལ་ཡ་འབྲེལ་བ་བྱས་ནས་འགྲོ་དགོས་དུས་སྐབས་ལ་བསྡད་ན་མ་བསྡད་ན་ས་ཚིགས་དེ་མ་ཆུ་འགྲིལ་ལ་རེད། དེ་བྱས་ཙང་མ་གི་རོ་གི་རེད། དེ་ནས་ཡར་བརྒལ་ནས་འགྲོ་དགོས་ཡོད་ཟེར་ནས་མི་མང་པོ་དེ་སླེབས་འོང་། དེ་ནས་ཁོང་ཚོས་བྱས་ཙང་ཨ་ནི་དེ་བསྡད་དེ་ལོག་དེ་ནང་ལོགས་ལ་མ་ཆུ་འགྲིལ་ལ་ཟེར་མཁན་དུ་ཀེ་ལ་ཤ་ཟེར་འཐེན་འོང་དུས་སྐབས་ལ་ད་མི་མང་པོ་ཞིག་དེ་དེ་ཡོང་བ་བྱུང་། ཀེ་ལ་ཤ་ཟ་ཁང་ག་བ་རེད། འདྲེན་ཁུག་ག་རེད་ཟེར་དེ་ནང་ཡར་འཛུལ་བྱས་ཨ་ནི་དེ། དེ་འདྲས་བྱས་ཨ་ནི་དོགས་སྣང་བཟོ་རེ་གཅིག་མ་རེད་གཉིས་མ་རེད། བླ་མ་སྤྲུལ་སྐུ་དགེ་བཤེས་ས་དགེ་གཉིས་སུ་བཀའ་འགྲོས་བོན་སུ་འབྲི་སྟག་འགྲོས་སུ་སེ་འབྲས་དགའ་སུ་ད་ང་རང་དང་འབྲེལ་བ་ཡོད་མཁན་གྱི་ཆོས་ལུགས་མི་སྣ་དེ་ཚོ་དེ་ཁོང་ཚོ་ཆོས་སྲིད་ཀྱི་མཁན་མ་རེད། ཞལ་ཕྱག་མཁན་མ་རེད། ཁོང་ཁོ་རང་ཚོ་གི་རྩོམ་རིག་གི་སྒྱུ་རྩལ་དེ་གི་ཁོ་སེམས་པ་ལ་དགེ་སྦྱོར་བཏང་ཡོང་དེ་ཚོ་ཨ་ནི་མང་པོ་ཞིག་དེ་སོང་བྱས་ཨ་ནི་མི་མང་པོ་སྐད་ཆ་དྲི་མཁན་སླེབས་ཡོང་གི་རེད། ཁ་ཤས་ཁ་ཤས་དེ་ནང་འགྲོ་ནས་རྩོམ་བྲིས་པ་རེད། བེ་རི་འཇིགས་མེད་ཀྱི་རྩོམ་ནང་ལ་ད་མ་ཆུ་འགྲིལ་ལས་25ཟེར་མཁན་དེ་རེད་པ། ཚད་ལས་བརྒལ་བའི་ཞྭ་མོ་འགའ་18ཡོད་མཁན་ཚོ་བྲིས་འདུག་དེ་ག་ཡོད་ས་ལྟ་ས་སུ་ཡིན་མི་འདུག་ཟེར་མཁན་ཚོ་ཁ་ཤས་ཁ་ཤས་ཁོང་ཚོ་གི་རྣམ་པ་འདི་ནང་ནས་ཡར་བྲིས་ཡོད་རེད། ད་དེ་ནང་ལ་ཁོང་ཚོ་ནང་ལ་བུ་མོ་དཔེ་ཁ་ཤས་བྱུང་རེད། དེ་ཚོ་དེ་ནང་ནས་དེ་རེད། གཅིག་མཐོང་ཞིག་གཅིག་འདྲ་པོ་འདུག་གཉིས་འདྲ་པོ་འདུག་ཨ་དེ་འདྲ་བྱས་ནས་ད་དེ་གོ་ལ་ཁོང་ཚོ་བྱས་སོང་། ང་ཨ་རི་འགྲོ་དུས་དེ་བསྡད་ཅིག་ཉོ་ངས་ཨ་རི་ཁྱེར་སོང་རེད། དེ་གཅིག་དང་པོ་ཉོས་ཏེ་ཁོ་རང་རང་སྙན་ངག་བྲི་ས་ཁོ་རང་རང་ལ་སྤྲད་ཟེར། ཡང་ཆ་དེ་གཅིག་ཉོས་ཏེ་ཉོ་རྒྱུ་རག་སོང་མི་འདུག་དེ་ང་ཨ་རི་འགྲོ་དུས་ཁྱེར་སོང་། དེ་ནས་ང་བསྡད་ས་དེ་ཨིན་ཌི་ཡ་ན་རེད། ངའི་གྲོགས་པོ་ར་སེ་དེ་ངའི་དེ་བ་ཚོགས་པ་དང་པོ་རྩོམ་སྒྲིག་བཟོ་མཁན་དེ་རེད། ད་ལྟ་ཨ་རི་ཨིན་ཌི་ཡ་ན་ཡོད། ད་ང་ཚོ་དཔེ་གྲོགས་པོ་ནང་གི་གྲོགས་པོ་ནང་ས་ནང་ས་ཞེ་དྲག་རེད། ཨ་ད་ཁོང་ང་ལ་བཀའ་བཀྱོན་དང་ཁྱོད་གྲྭ་པ་དེ་ཚོ་འབྲི་དགོས་ཡག་གི་ངོ་ནས་དཔེ་ཆ་དགོས་པ་མ་རེད། འབྲི་དགོས་ཡག་བུ་མོ་དགོས་དེ་འདྲ་བྲིས་ཟེར་བཀའ་བཀྱོན་དང་དེ་མ་གཏོགས་ང་ལ་བཀའ་བཀྱོན་དང་ཟེར་མེད། དེ་བྲིས་ཡག་ལ་དགའ་བསུ་བཟོ་མཁན་རྐྱང་རྐྱང་། ཁོ་ང་དགའ་བསུ་བཟོ་མ་བྱུང་། ད་རྗེས་ནས་དེ་རྒྱ་ལོ་ཁ་ཤས་རེད། ཨ་རི་ནས་རྩིས་ལས་ཚར་བའི་རྗེས་བྱས་ལ་ཡ། གྲྭ་ས་ནས་མི་ཁ་ཤས་ཅིག་གི་ཤག་ལ་སླེབས་སོང་། གྲོགས་པོ་དེ་འདྲས། མ་ཆུ་འགྲིལ་ལས་སྙན་ངག་ཡོད་ས་དེ་ཚོ་ད་དེ་ཤི་ལ་པར་རྒྱག་ཡོད་རེད། སྡེ་བཟོ་དགོས། སྡེ་གི་ནང་ལོགས་གང་ནས་མ་ཐམས་ཅད་མཁྱེན་པ་གི་ལ་བསྟོད་ར་དང་བཤད་ར་དེ་འདྲའི་གི་སྙན་ངག་ཤོ་ལོ་ཀ་བརྒྱ་ཕྲག་མེད་པ་ཅིག་དེ་གི་མཐའ་ཤོག་གུ་དེ་ཚོ་དཀར་པོ་དཀར་རྐྱང་བྱས་ནས་ལྷག་ཡོད། མ་ཆུ་དྲི་ལའི་སྙན་ངག་འོང་ས་གི་མཐའ་དེ་ཚོ་ཤོག་གུ་ནག་པོ་ནག་ཆུང་ཆགས་ཚར་ཡོད། དེ་འདྲའི་ལོ། དེ་དུས་ངེད་ཀྱི་དམིགས་བསལ་གྱི་ཡང་ཚོར་སྣང་གཅིག་སླེབས། སྙན་ངག་ཟེར་མཁན་དེ་ཡུལ་ལ་ལྟོས་དགོས་ཡ་དང་དུས་ལ་ལྟོས་དགོས་ཡ་དང་སྤྱི་ཚོགས་ལ་ལྟོས་དགོས་ཡ་དང་བསམ་བློ་ལ་ལྟོས་དགོས་ཡ་དང་གནས་བབ་ལ་ལྟོས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེའི་ཚེ་གནས་བབ་འདི་འདྲ་གཅིག་གི་ནང་ལོགས་ལ་ཟབ་པ་དང་རྒྱ་ཆེ་བའི་བརྗོད་བྱ་གལ་ཆེན་པོ་གི་སྙན་ངག་རྩ་ཆེན་པོ་ཟིག་བྲིས་པ་ལས། བརྗོད་བྱ་ཕལ་པ་གཅིག་གི་ཐོག་ལ་བྲིས་ན་མི་གི་ལ་བསམ་བློའི་འགྱུར་བ་གཏོང་ཐུབ་ཡ་དང་རྩོམ་རིག་གི་ཐོག་ལ་ཤུགས་རྐྱེན་ནུས་པ་སྤྲད་ཐུབ་ཡ་དེ་ཡག་གི་འདུག་བསམ་པའི་ཚོར་བ་དེ་སླེབས། དེའི་ཚོར་བ་དེ་རྗེས་མ་བཏང་དུས་སྐབས་ལ་ནོར་མི་འདུག་བསམ་པ་དྲན། དཔེར་ན། དུས་རབས་13པའི་གི་གཞུག་དུས་རབས་14པའི་གི་དུས་འགོ་ལ། རྒྱལ་མཆོག་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་བྱུང་བ་རེད། སངས་རྒྱས་ཀྱི་སྐྱེས་རབས་བརྒྱ་པ་བྲིས་པ་རེད། སངས་རྒྱས་ཀྱི་སྐྱེས་རབས་བརྒྱ་པ་དེ་ཚོ། སློབ་དཔོན་དཔའ་བོ་གིས་བྲིས་པའི་སྐྱེས་རབས་34པ་ས་ནས་མར་ཞུས་ཐོན་ནས་སྐྱེས་རབས་35ནས་འགོ་བཙུགས་ནས་བྲིས་པ་རེད། ཨ་ནི་སྐྱེས་རབས་34དེ་ཀློག 35དེ་ཀློག་དང་། གང་ཟག་གཅིག་གིས་བྲིས་ཡོད་པ་གཅིག་མ་གཏོགས། གཅིག་དུས་རབས་དང་པོ་གཉིས་པའི་སྐབས་བྲིས་ཡོང་རྒྱུ་གཅིག་དང་། གཅིག་དུས་རབས་13 14སྐབས་བྲིས་ཡོང་རྒྱུ། གཅིག་རྒྱ་གར་མི་གིས་བྲིས་ཡོང་རྒྱུ་བསྒྱུར་ཡོད། གཅིག་བོད་པ་མི་གིས་རང་མཚམས་པའི་རྣམ་པ་ཁྱོན་ནས་ཡོད་མ་རེད། གཅིག་པ་འདྲ་ཞིག་ཆགས་ཏེ་དེ་འདྲའི་གི་ཚད་མཐོ་པོ་རེད། རྒྱལ་གྱི་ཐོག་ནས་བཤད་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པའི་རྟགས་བཅུ་ལ་ཨ་ནི་སྐྱེས་རབས་11བྱས་ནས་སྐྱེས་རབས་100ཟེར། དེ་འདྲའི་གི་དཔེ་རིན་ཐང་ཆེན་པོ་བྱས། དཔེ། བརྗོད་གཞི་དེ་མཐོ་དྲགས་ཟབ་དྲགས་ཨ་ནི་བརྗོད་གཞི་དེ་མང་དྲགས་ནས། ཀློག་མཁན་ལྟ་མཁན་དེ་ལེགས་པོ་མ་རེད་ཅེས་ཟེར། ད་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་འདྲ་ཅིག་ཡིན་ན། ད་རྩོད་མེད་ཡོངས་སུ་གྲགས་པ་ཚངས་དབྱངས་རྒྱ་མཚོ་རང་གིས་བརྩམས་པ་རེད་ཟེར་ཡ་དེ་ཤོ་ལོ་ཀ་57ཡོད་རེད། ད་ཚངས་དབྱངས་རྒྱ་མཚོ་ཕལ་ཆེར་ཡིན་ཆོག་གི་རེད་ཟེར་མཁན་དེའི་སྒང་ཤོ་ལོ་ཀ་10ཟེར། དེ་ཡར་བསྡོམས་པའི་ཤོ་ལོ་ཀ་དེ་ནས་60་རེ་ཁ་ཤས་ཅིག་ཡོད་རེད། དེ་ཚོ་གང་ག་ཚིག་གི་ངོ་གདོང་ནས་བྱས་ན་བརྩེ་དུང་དང་འབྲེལ་བ་རྐྱང་རྐྱང་རེད། དེ་ལས་བརྒལ་བ་གང་ཡང་ཡོད་མ་རེད། བརྗོད་གཞིའི་ཐོག་ནས་བྱས་ན་ཚིག་ཉུང་ཉུང་། ཚིག་སྦྱོར་ཐོག་ནས་བྱས་ན་ཚེག་བར་དྲུག་པ་རྐྱང་རྐྱང་རེད། དེ་འདྲའི་ཁྱད་པར་རེད། ཡིན་ན་དེ་ས་ཆ་རྡོ་ཆ་ཆེ་ས་ཆགས་སོང་། དེའི་རྒྱུ་མཚན་ག་རེ་རེད་ཟེར་ན། རྩོམ་རིག་དང་ཀློག་པ་པོ། རྩོམ་རིག་དང་སྤྱི་ཚོགས། རྩོམ་རིག་དང་སྤྱི་ཚོགས་འཚོ་བའི་འབྲེལ་བ། རྩོམ་རིག་དང་མིའི་སེམས་ཁམས་ཀྱི་འབྲེལ་བ། བར་ཐག་ཉེ་ལས་བརྟེན་ནས་བྱུང་བ་རེད། དེ་ཚོ་དེ་ང་ཚོ་རྩོམ་རིག་ཉམས་ཞིབ་བྱེད་མཁན་ཅིག་དེ་ར་ཁོ་ད་དུང་ཁྱེད་ཚོ་འདི་ནང་ལ་རྩོམ་རིག་ཉམས་ཞིབ་དེ་འདྲ་བཤད་སོང་སྐད་ཡོད་མ་རེད་ད། ཡིན་ནའང་ང་ཚོ་བོད་པའི་གི་རྩོམ་རིག་ལ་ཅིག་ཁོ་ཁོར་རྣམ་པ་དང་ངོ་བོ་དང་ཁྱད་ཆོས་དང་ནུས་པ་དེ་ཚོ་གང་ག་ལ་འགྲེལ་བཤད་ཟིག་རྒྱག་ན་རྒྱག་རྒྱུ་ཡོད་རེད་བསམ་པ་ཁྱོད་ཚོ་ཧ་གོ་ན་དེ་འགྲིག་གི་རེད་ད། བྱས་ཙང་། རྩོམ་རིག་ཟེར་ཡ་དེ་ལ་བརྗོད་གཞི་རིན་ཐང་ཆེ་ཡ་ཆེ་ཤོས་དང་བརྗོད་བྱ་རིན་ཐང་ཆེ་ཤོས་དང་རྩོམ་པ་པོ་མི་ཆེ་ཤོས་སྐད་ཆ་དེ་རེད་མི་འདུག་སྤྱི་ཚོགས་དང་ཁ་ཐག་ཉེ་བ། ཨ་ནི་སྤྱི་ཚོགས་འཚོ་བ་དང་ཁ་ཐག་ཉེ་ལས་དང་། དེའི་སྐབས་ལྟ་ཡ་དང་། དེ་ནས་མི་སྣ་དང་སྤྱི་ཚོགས་བར་གྱི་འབྲེལ་བ། མི་སྣ་དང་མིའི་སེམས་ཁམས་བར་གྱི་འབྲེལ་བ་དེ་ཚོ་ལ་བལྟས་དགོས་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ད། མ་ཤི་འགྲོ་ལས་སྙན་ངག་དེ་མི་མང་པོ་གཅིག་ལ་དོ་སྣང་སླེབས་ཏེ་མི་མང་པོ་གཅིག་གིས་ཀློག་བསྡད་ཡ། རྒྱུ་མཚན་དེ་རེད་ཤག་དེ་འདྲའི་བྱས་བྱས་ནས་བྱས་ཙང་ད། དེ་ནས་བཙན་བྱོལ་གྱི་ནང་ལོགས་ད་དབྱིན་ཇི་ཞེ་དྲག་མི་ཤེས་མཁན་དང་རྒྱ་ཡིག་ཞེ་དྲག་མི་ཤེས་མཁན་ཅིག་ཡིན་ནའི་རྫུན་པ། ད་ཨ་ནི་གདན་ས་ཁག་མང་ཆེ་བ་དེ་འདྲ་རེད། ད་མ་ཤི་འགྲོ་ལས་སྙན་ངག་ཀློག་མ་མྱོང་མཁན་ཚོ་ཧ་ལམ་ཡོད། ཆུ་ཚོད་ག་ཚོད་རེད། འོ་ཡ། ངས་དེ་རིང་ཞུ་ཡ་དེ་དོན་ཚན་གཉིས་གཅིག་པོ་ཞུས་ནས་བཞག་བཞག་ཡིན། དེ་ནས་ངས་བྲེལ་བ་ཡོད་མ་རེད། ངས་སང་ཉིན་མུ་མཐུད་ནས་མར་ཞུ། འོ་བྱས་ཙང་ད་དེ་རིང་དོན་ཚན་དང་པོ་དེ་མ་ཤི་འགྲོ་ལས་སྙན་ངག་དེ་ག་འདྲ་བྱས་ནས་བརྩམས་པ་ཡིན། གཉིས་པ་དེ་མ་ཤི་འགྲོ་ལས་སྙན་ངག་དེ་སྤྱི་ཚོགས་ནང་ཁྱབ་བརྡལ་ག་འདྲ་བྱས་ནས་སོང་བ་རེད་ཟེར་ཡ་དེ་གཉིས་གཅིག་པོ་ཞུས་ཚར། ད་དེ་འདྲ་བྱས་ལ་བཞག་བཞག་དེ་ཁྱོད་ཚོ་ལ་ཡ་སྣང་ཤེས་ཤིག་གི་ཆེད་དུ་ཡིན་ད་མོ་དེ་ཟབ་པ་དང་རྒྱ་ཆེ་བའི་སྐད་ཆ་ག་གེ་མེད། ལས་ཀ་མེད་མཁན་སོང་ང་ཚོ་གྲྭ་ས་དགེ་བཤེས་ཤིག་ལ། ལས་མེད་ལག་སོ་གླིང་ཁ་ཡིན་ཟེར། ད་ང་ཚོ་དེ་རིང་ལས་མེད་གླིང་ཁ་གི་ཚད་འདྲ་པོ་དེ་ཡིན། འོ་དེ་འདྲ་བྱས་ལ་བཞག་བཞག་ཐུགས་རྗེ་ཆེ་གནང་། ད་བཞག་བཞག་ཡིན། ཨ་ལོ་20།